སྐལ་བཟང་། དགོང་དྲོ་བདེ་ལེགས། ཨོ་ཡ་ད་ཨ་ཕ་ལ་སྤྲད་ཨ། ཨ་ཕ་ལག་ཡིན་ད། ཡ་ག་བ་དེ་ཡ། ཡ་དེ་རེད། ཨོ་ཡ། ཨོ་ཡ། དེ་ཅན་ཅན་པ་ཡ་འདི་ར། འདི་ར། ཨོ་ཡ། ད་ཨ་ཕ་ལ་ཤ་སྤྲད་དེ་ཤ་ཤ་ཤ་མགྱོགས་པོ་སྤྲད་མགྱོགས་པོ་སྤྲད་ཨ་ཤ། ཤ་ཨོ་ཡ་ཤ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 ་འདི་རེད། ཤ་དེ་ཤི། ད་ཨ་ཕ་ལ། སྣ་སྤྲད་ད་སྣ་སྣ་སྣ། སྣ་སྣ་རེད་སྣ། སྣ་ག་བ་དུ་ཤ་མ་རེད་ཤ་མ་རེད་སྣ་སྣ་སྣ། ག་བ་དུ་སྣ། དེ་རེད། ཨོ་ཡ་སྣ་དེ། སྣ་དེ་ད་ཨ་ཕ་ལ་ཉ་སྤྲད་ད་ཉ། ཉ་ག་བ་དུ་ཉ་ཉ་ཉ། ཉ་དེ་དེ་དེ་ཨོ་མགྱོགས་པོ་མགྱོགས་པོ་ཤོག་དྲིས། ཨ་ཕ་ལ་མགྱོགས་པོ་དྲིས་ཤིག་མགྱོགས་པོ་དྲིས་ཤག་ཨ་ཕ་ལ་མགྱོགས་པོ་དྲིས་ཤག་མགྱོགས་པོ་དྲིས་ཤག་ཨ་ཕ་ལ་མགྱོགས་པོ་དྲིས། ད་ཨ་ཕ་ལ་ང་སྤྲད་ད་ང་ང་ང་། ང་། དེ་འདྲ་མ་བྱེད་མགྱོགས་པོ་དྲིས་ཤིག་ང་། ང་སྤྲད་ད་ང་ག་བ་དུ་ང་། ང་མགྱོགས་པོ་དྲིས་ང་། ང་། ང་ལ་ནི་སུ་རེད་སྐལ་བཟང་། ང་ལ་ནི་སུ་རེད། ང་ལ་ནི་སུ་རེད་སྐལ་བཟང་། ཟླ་བ། ཟླ་བ་རེད། ང་ག་བ་དུ་ང་ག་བ་དུ་མགྱོགས་པོ་ད་མགྱོགས་པོ་ད། འདི། སྐལ་བཟང་། ང་ག་བ་དུ། དེ་ར་རེད་བ་དེ་ནི་ང་ག་བ་དུ་ཨ་ཕ་ང་ཚིག་ཤོད་ལ་ས་ང་ཚིག་ཤོད་ལ་ས། འདི་དེ་ནི་ད་ང་ག་བ་དུ་ད་ཤོད། འདི་ང་རེད། ཨོ་འདི་ཟླ་བ་རེད་ཟླ་བ་ཨ་ཕ་ཆོག་ཁྲིད། འདི་ང་ར། ད་ཤ་ག་བ་དུ་ཤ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 ་མགྱོགས་པོ། ཤ་ག་བ་དུ། ཤ། ཤ། ཤ་དེ་རེད། ཨོ་ཤ་དེ་རེད་ན། ཤ་ལ་ན་ག་རེ། ཤ་ཟ་ཡ་དེ་རེད། ཡ་ཡ་ད། ཨོ། ད་ཕ་དེ་ད་ཕ། ཕ། ཨོ། ཨོ་དེ། ཕ་དེ་རེད་ཨ། ཕ་ལ་ན་ག་རེ། ཕ་ལ་ན་ང་རེད། ཙེ་ཏྲ། ཨོ་ད་ཏ་ག་བ་དུ་ཏ། ཏ། ཏ་ག་བ་དུ་ཏ། ཏ། མགྱོགས་པོ་རྩིས་ཤོག་མགྱོགས་པོ་རྩིས་ཤོག་ཏ་ག་བ་དུ་ཏ་ག་བ་དུ་ཏ། ཨོ་དེ་ནི་དེ་ནི། ཏ་འདི་ར། ཨོ་ཡ་ད་མ་ག་བ་དུ་མ་ག་བ་དུ་མ། ཨོ། མ་ལ་མ་ལ་འདི་སུ་རེད། ཆུ་ཤི་ཨ་མ་རེད། དེ་ནི་ཇ་ག་བ་དུ་ཇ་ཇ་ཇ། ཇ་ག་བ་དུ། ཇ་མི་འདུག་ཇ་དེ་རེད། ཇ་འདི། ཇ་ལ་ནི་ག་རེ། བཏུང་ཡ་དེ་རེད། ཨོ་ཡ་ད་ཁ་ག་བ་དུ་ཁ་ག་བ་དུ་ཁ། ཁ་ཁ། ཁ་ག་བ་དུ་ཁ། ཁ། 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 ཁ་དེ་རེད། ཨོ་ཁ་ལ་ནི་ག་རེ། དེ་རེད། ཁ་འདི་ར། ཨ་ག་བ་དུ་ཨ། ཨོ་ཡ་མགྱོགས་པོ་དེ། དེ་ནི་པ་ག་བ་དུ་པ། ཨོ་ཡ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 ་པ་འདི་རེད་ཤག་དེ་ནི་ཝ་ག་བ་དུ་ཝ། ཝ། ཝ། ཨོ་དེ་ནི་ཝ་ཝ་འདི་རེད་ཤག་ཝ་འདི་རེད་ཤག་དེ་ནི་ཀྱ་ག་བ་དུ་ཀྱ་ཀྱ་ཀྱ། ཨོ་དེ་དེ། ཨོ་ཡ་དེ་ནི་ར་ག་བ་དུ་ར་ར་ར། ར། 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 ར་ག་བ་དུ་ཨོ་དེ། ར་དེ་ར་དེ་ར་དེ། དེ་ནི་ཁྱ་ག་བ་དུ་ཁྱ། ཁྱ། ཁྱ། ཁྱ་ག་བ་དུ་འདུག་འདི་འདུག་དེ་འདུག་ཧ་གོ་གི་རེད་ད། ཁྱ་དེ་འདུག་དེ་ནི་ཐ་ག་བ་དུ་ཐ། ཐ། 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 ཐ་དེ་ད་ཐ། ཐ་ག་བ་དུ་སྐལ་བཟང་ཐ་ག་བ་དུ། ཐ་ག་བ་དུ་ཐ་ག་བ་དུ། ཐ་ཐ་ཐ་ཐ། མགྱོགས་པོ་ད་མགྱོགས་པོ་ད་ཐ་ག་བ་དུ། ཨོ་ཡ་ཐ་ག་བ་དུ་ཐ། ཐ་ར་མ་སེ། ཐ་ར་མ་སེ། ཙ་ག་བ་དུ་ཙ། ཙ། དེ་ཙ་མ་རེད། ཙ་ག་བ་དུ་ཙ། དེ་ཚ་རེད་བ། དེ་ཙ་རེད་བ། ཙ་ག་བ་དུ་ཙ། ཙ། ཙ། ཨོ་དེ། ཙ་ཤེས་འདུག་བ་དེ་ནི། ཨོ་ཡ་དེ་ནི་ལ་ག་བ་དུ་ལ། ལ། ལ། ཨོ། དེ་ནི་ཛ་ག་བ་དུ་ཛ། ཛ། ཛ། ད་ཟ་རེད། ཛ་འོ་དེ་རེད། དེ་ཛ་རེད། དེ་ཛ་རེད། དེ་ནི་ག་ག་བ་དུ་ག། ག། ག། ག་མི་འདི། ག་མི་འདི། འདི་ག་རེ་རེད། ག་རེད་བ་དེ་ནི། འདི་ག་རེད་འདུག་དེ་ནི་བ་ག་བ་དང་བ། བ། ཨོ་དེ་བ་དེ་འདུག་དེ་ནི་ཀ་ག་བ་དང་ཀ། ཨོ་ཡ་ཀ་དེ་འདུག་དེ་ནི་ཨ་ག་བ་དང་ཨ། ཨ། ཨ་ཨ་ཨ། ཨ། ཨ། ཨ་ག་བ་དང་གི་ས་ཨ། ཨ་ག་བ་དང་། དེ་འདུག་ཨོ་དེ་ནི། དེ་ནི་ཟ་ག་བ་དང་ཟ། ཟ། ཨོ། དེ་ནི་ས་ག་བ་དང་ས། ཚ་མ་རེད་ས། ས། ཨོ་དེ། ཨོ་དེ། དེ་ནི་ཧ་ག་བ་དང་ཧ། ཧ། ཧ། ཨོ། དེ་ནི་ཚ་ག་བ་དང་ཚ་ཚ་ཚ། ཚ་ག་བ་དང་ཚ། ཨོ་དེ་ཚ། དེ་ནི་ཐ་ག་བ་དང་ཐ། ཨོ་ཐ་མགྱོགས་པོ་ཤེས་སོང་། དེ་ནི་ད་ག་བ་དང་ད། ཨོ་ཡ། ཙི་ཏྲ། ཙི་ཏྲ་ཙི་ཏྲ། ཨོ་ཡ་དཔེ་ཡག་པོ།